ད་དེ་ད་ལན་ང་ཚོ་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ད་ལྟ་དེ་ད་སྐབས་ལྔ་པའི་གི་ཚོགས་ཆེན་དེ་ཚོགས་བྱས་ནི། ད་ང་ཚོ་དེ་རྒྱུན་ལས་སྐབས་ལྔ་པའི་རྒྱུན་ལས་གསར་པ་རྙིང་མ་དེ་རྙིང་པ་དེ་དེ་བྱས། ད་དེ་ནས་ང་ཚོ་རྒྱུན་ལས་ད་ལན་ད་འོས་འདེམས་བྱས་བྱས་རྒྱུན་ལས་གསར་པ་སླེབས་ཀྱི་ཡོད་རེད། འདི་ཞོར་ལ་ང་ཚོ་ཚོགས་ཆེན་ཚོགས་བྱས་ནི་མ་འོངས་པ་གི་ལས་འཆར་དང་དེ་འདྲའི་སྐོར་ལ་ནི་ག་རེ་བྱེད་འཆར་གཞི་དེ་ཚོ་བཏོན་བྱས། དེ་འདྲ་བྱས་རེད། ད་ཚོགས་ཆེན་ཉི་མ་གསུམ་ཡོད་རེད། ནི་ང་ཚོ་དེ་སྐུ་མགྲོན་གཙོ་བོ་དེ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་ཕེབས་ཀྱི་ཡོད་རེད། འདི་མཉམ་དུ་ང་ཚོ་དཔལ་འབྱོར་དྲུང་ཆེ་གདན་འདྲེན་ཞུས་བཞག་རེད་ལ་འདི་ཞུ་ཡ་ཡིན། དེ་ནས་ང་ཚོ་ད་ད་རེས་ད་ང་ཚོ་རྒྱུན་ལས་ཚང་མ་དེ་ད་རྒྱུན་ལས་ཚང་མ་ཡི་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་དེ་ལས་ཀ་ཚང་མ་ཡི་ད་གཅིག་དང་གཉིས་མེད་པ་ཚང་མ་ཧུར་ཐག་པ་ད་དེ་གཅིག་དེ། དབང་རྒྱལ་ལགས་བྱས། བཀྲ་ཤིས་ལགས་བྱས། ད་ཚང་མ་ལག་རྒྱག་པ་རང་ཡང་འདི་མ་རྒྱག་རང་རྒྱག་རོགས། རྒྱ་མཚོ་ལགས་བྱས། ཨུ་རྒྱན་ལགས་བྱས། ད་དེ་དངོས་གྲུབ་ལགས། ད་དེ། ལགས་བྱས། ད་ང་ཚོ་དེ་ད་འཇིགས་མེད་དཔལ་སྒྲོན་བསྡད་འདུག་བ། ད་འཇིགས་མེད་དཔལ་སྒྲོན་ས་ཆ་ད་རྒྱུན་ལས་གསར་པ་དེ་མོ་རང་རེད། སྐལ་བཟང་ལགས། ད་ལག་རྒྱག་པ་རེད། ད་འདི་ཨ་ནི་ང་རང་། ང་རང་ལ། ང་རང་ལ། ཚང་མ་ལག་རྒྱག་པ་དེང་སང་ལག་དེ་མེད་ན་རྙོག་དྲ་འདུག་བ། ང་རང་ལ་ཟེར། འདི་འདྲ་བྱས་རེད། ད་བེག་གྷ་རའུན་ཌི་གི་སའུན་ཌི་དེ་མ་ཉན་ལོ། ཤི་ལ་རེད། པར་སི་ལགས་ཡོད་རེད་ནང་ལོགས་ལ། ད་དེ་ད་གྲ་སྒྲིག་རེད་ད། སང་ཉིན་ཚོགས་ཆེན་གྱི་མཛད་རིམ་དང་མ་འོངས་པ་གི་ལས་འཆར་ཐོག་ལ་ནི་ག་རེ་ག་རེ་གྲོས་ཆོད་བཞག་དགོས་མེད་དེ་ཚོ་སྐོར་ལ་ནི་ཕའི་ལིང་བྱེད་དེ་རེད། ཕའིལ་ཚང་མ་བའིན་ཌ་ཨབ་བྱས་ནས་སྤྲད་རེད། ས་གནས་རེ་རེ་ལ། ད་ཁོ་རང་ང་ཚོའི་དྲུང་ཆེ་མིང་ཁྱེར་དེ་རེད། གནས་སྐབས་ཀྱི་དྲུང་ཆེ། ཉི་མ་དེ་ལ་དེ་ཐུག་གོ་དེ་དེ་རག་གི་མ་རེད། ད་ཁོ་རང་སྤྲད་རྒྱབ། ད་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་རྒྱབ་ལོགས་བེ་ནར་དེ་གཞན་པ་བྱས་རེད། ད་ང་རང་ཚོ་བེ་ནར་དེ་འདྲ་སླེབས་མ་སོང་། བོད་རྒྱལ་དར་བེ་ནར་སླེབས་ཀྱི་རེད་རྒྱབ་དེ་ལ། ད་འདུག་ཟིན་ད་ལྟ་ལས་ཀ་ཆེ་རུ་ཆེ་བཞིན་པ་རེད། ད་འདུག་སྟོ་ཨ། འདི་སི་ཊེཊ་ཀ་ད་བཟོ་རྒྱུ་རེད། སྐོར་ཚར་རེད་མ་རེད། ཨིན་ཀམ་ལིཊ་རེད་ད་ད། ཧའི། ད་ང་ཚོ་འདི་རླུང་དར་འགྲོ་གི་ཡོད་རེད། རླུང་དར། ད་སྒོ་གང་འདྲ་འདུག་ཆགས་སོང་རེད། ད་འདི་ལས་ཀ་བྱེད་བྱེད་བཞིན་པ་རེད། ཀིང་པེ་ལེ་སི་ཧོལ་ལ་རེད། ཀིང་པེ་ལེ་སི་ཧོལ་ལ། ད་འདི་ད་གྲ་སྒྲིག་བྱེད་ཀྱི་ཡོད། ད་ཉི་མ་ད་ཚ་བོ་ཞུ་འདུག་ད་འདི་ཨོ་ཁེ་ལ། ཨོ་ཁེ་ལ། ཚ་བ་ཞེས་ཉི་མ་ཚིག་རེད་ཡོད། ཌི་ནར། རྒྱུན་ལས་ཚང་མ་དེ་ཌི་ནར་བཏང་དེར་ད། ང་ཚོ་ཚོགས་འདུ་ཚོགས་ས་འདི་རེད། ནང་ལོགས་ཧོལ་ཆེ། ཕྱི་ལོགས་བསྡད་ས་འདི་སྔོན་མ་གི་རང་ཅག་ཀིང་པེ་ལེ་སི། ཨོ་ད་དེ་ལྡི་ལི་ལ་ལ་གི་ད་ཞལ་འདེབས་གནང་བྱས་པ་ཆ་ཚང་ཅིག་ང་ཚོ་དེ་ད་འགྲེམས་སྤེལ་བྱས་བཞག་ཡོད། ཨ་ནི་ཚོགས་འདུ་ཚོགས་ཆེན་ལ་འདུག་སེ་ད་ང་ཚོ་ལ་ལ་རྒྱ་གར་གྱི་རྒྱལ་ཡོངས་ཚོང་པ་བོད་པ་ཚོང་པ་ཡོད་པ་ཆ་ཚང་ཅིག་གིས་ད་ལྡི་ལི་ནང་གི་ང་ཚོའི་ཇེ་ཀེ་ཊི་བཙོང་མཁན་དང་འདི་འདྲའི་ཞལ་འདེབས་གནང་བཞག་པ་འདི་དང་ཨ་ནི་ཁོང་ཚོ་གི་ཁ་བྱང་འདི་ཆ་ཚང་ཅིག་ཨ་ནི་ལ་ལ་ས་ཆ་ཧ་མ་གོ་ཡོད་ན་ཁ་བྱང་འདི་ནས་ལྟ་བྱས་ཅ་ལག་ཉོས་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་ཁོང་ཚོ་གི་ཞལ་འདེབས་གནང་བཞག་རྒྱུ་དེ་ང་ཚོ་ད་ལྟ་ཨ་ནི་ལུ་དྷི་ཡ་ན་ལས་ཁུངས་ཆེད་དུ་ ལས་ཁུངས་གསར་པ་བཟོ་ཡས་ཆེད་དུ་འདུག་སེ་བཟོ་ཡས་དང་ཆེད་དུ་ནི་ང་ཚོ་ཞལ་འདེབས་གནང་བཞག་རྒྱུ་རེད། འདི་ཆ་ཚང་ཞིག་དེ་གནང་བ་དེ་ཆ་ཚང་ད་ག་རང་ཡིན། ཨ་ནི་དེ་ནས་ད་ང་ཚོ་ད་ལྟ་གྲ་སྒྲིག་བྱེད་བཞག་པ་དེ། ད་ད་ལྟ་དགོང་དག་ཆུ་ཚོད་9་པ་ཟིན་འགྲོ་གི་འདུག་ང་ཚོ་ད་ལྟ་དེ་ཧོལ་ད་འདུག་གྲ་སྒྲིག་བྱེད་འདུག་བཟོས་བཞག་ཡོད་ནང་ལོགས་ལ། ཨ་ནི་ད་ལྷག་མ་དེ་སང་ཉིན་ང་ཚོ་བྱས་ཡིན། ད་ད་རེས་ཆུ་ཚོད་9་པ་ཟིན་སོང་། ད་ར་ཞོགས་པ་ནས་ཆ་ཚང་ཞིག་འདུག་བྱེད་ཤག་ཧོལ་དེ་ཆ་ཚང་དེ། ད་ང་ཚོ་ཚོང་པ་སྐྱིད་སྡུག་མི་མང་ཚང་མ་ཧ་མ་གོ་ཡོད་ཀྱི་མ་རེད། ད་ཆ་ཚང་དེ་ཧ་གོ་རེད། ཧོ་ཊེལ་ཀིང་པེ་ལེ་སི་རེད། ད་ལན་ང་ཚོ་དེ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་གསར་པ་དང་ཨ་ནི་དེ་ཡག་པོ་ཞིག་བཟོས་བཞག་ཡོད། མ་འོངས་པ་ཚོང་པ་སྐྱིད་སྡུག་ཆེད་དུ་རྒྱུན་ལས་གསར་པ་སུ་སླེབས་ན་ནི་དོན་ཆེ། ད་རྒྱབ་ལོགས་དེ་བེག་གྷ་རའུན་ཌི་དེ་ང་ཚོ་ད་བརྗེ་པོ་རྒྱག་ཡ་རེད། དེ་ང་ཚོའི་མ་རེད། ཁ་སང་ངེད་ཀྱི་མཛད་སྒོ་བ་ཅིག་རེད་ཤག་ང་ཚོ་བཟོས་བཞག་པ་ད་ལྟ་དེ་མཛད་སྒོ་འདིར་དེ་ང་ཚོ་གི་ཚོགས་ཆེན་ག་ཅིག་འདུག་ཟིན་ཏེ་རོ། ང་ཁོ་རང་ཚོ་དང་དེ་ལས་ཀ་བྱེད་བཞིན་པ་རེད། ནི་བཞུགས་ཁྲི་འདི་གསར་པ་བཟོ་རྒྱུ་རེད། འདི་བཞུགས་ཁྲི་ཆ་ཚང་ཅིག་ང་ཚོ་དེ་བཤིག་ནས་ཡ་ག་རེ་ཡོད་རྒྱུ་རེད། ཕོར་ཊེ་བལ་ཕོལ་ཌིང་བཞུགས་ཁྲི་རེད། འདུག་སེ་ཡར་ལོངས་ཀྱི་སྐུ་པར་ཅིག་བྱས། འདུག་སེ་བྱས། འདི་རྒྱལ་དར་འདི་བྱས། རྒྱ་གར་རྒྱལ་དར། བོད་རྒྱལ་དར། ང་ཚོ་ཚོང་པའི་སྐྱིད་སྡུག་གི་རྒྱལ་དར། འདུག་གསུམ་བྱས། ཨ་ནི་ད་ལན་ང་ཚོ་འདི་གསར་པ་ཞིག་བཟོས་ཡོད་རེད། ད་དེ་ང་ཚོ་རྒྱུན་ལས་ཚང་མ་དེ་འཇིགས་མེད་དཔལ་སྒྲོན་བྱས། ད་དགོང་དག་ཆུ་ཚོད་9་པ་ཟིན་འགྲོ་གི་འདུག་ང་ཚོ་དེ་ཨ་ནི་བཀྲ་ཤིས་ལགས་བྱས། ང་ཚོ་ལས་དྲུང་གསར་པ་བྱས། ཀུན་བཟང་བྱས། ཨོ་ད་ཆུ་ཚོད་9་པ་ཟིན་འགྲོ་གི་འདུག་ཚང་མ་ལོག་སོང་། ད་ང་ཚོ་རྒྱུན་ལས་འགའ་ཤས་ཤིག་བསྡད་ཡོད། མཛད་སྒོ་ད་གྲ་སྒྲིག་འདི་འདྲ་ཆགས་སོང་། འདི་ད་འདུག་ཆ་ཚང་བྱས། ད་ལྷག་མ་དེ་ངས་སང་ཉིན་གཏོང་ཕི་ནི་ཤིང་ཚར་བ་དང་། འདི་ཆ་ཚང་ཅིག་ལ་ལ་ག་ཅིག་རེད། ལྡི་ལི་ལ་ལ་གི་ཁྱབ་བསྒྲགས། ཨ་ནི་སང་ཉིན་ཆ་ཚང་ཅིག་པར་ཡག་པོ་ཞིག་རྒྱག་བྱས། ཕི་ནི་ཤིང་མཉམ་དུ་ཨ་ནི་བི་ཌི་ཡོ་བླུགས་ཆོག་བྱས། ད་སང་ཉིན་གྱི་ང་ཚོ་གི་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་ཚོགས་ཆེན་སྐབས་དྲུག་པ་དང་། འདིའི་ཞོར་ལ་སྐུ་མགྲོན་གཙོ་བོ་ང་རང་ཚོ་གི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་འདུག་སེ་ང་ཚོ་དེ་འདི་དེ་ནང་ལ་བཅར་གྱི་ཡོད་རེད། འདི་ཡིན་པ་ནང་བཞིན་གྱི་ད་ང་རང་ཚོ་མི་མང་ཚང་མ་སུ་ཊར་བཙོང་མཁན་ད་ལྟ་ལུ་དྷི་ཡ་ན་སླེབས་བསྡད་པ་དང་། འདི་ཆ་ཚང་ཅིག་དང་ནི་གང་ཞོར་ལ་ང་རང་ཚོ་ད་ས་གནས་འཐུས་མི་ད་ཆ་ཚང་ཨ་ཅང་ཅང་སུ་ཊར་བཙོང་མཁན་ང་རང་ཚོ་སླེབས་བསྡད་པའི་ཆ་ཚང་ཅིག་མཉམ་ཞུགས་ལེན་རོགས་གནང་། ད་ལྟ་ང་ཚོ་གྲ་སྒྲིག་ཆ་ཚང་ཅིག་འདུག་ད་ང་ཚོ་གི་ཚོང་པའི་ཚོགས་པའི་རྒྱུན་ལས་སྐབས་ལྔ་པའི་རྒྱུན་ལས་ཚང་མ་ཡི་འདུག་བརྒྱ་ཆ་100་ནང་ནས་བརྒྱ་ཆ་ད་80་ཚར་ཚར་བ་འདྲ་ཅིག་ད་ལྟ་ཏོག་ཙམ་ལྷག་བསྡད་ཡོད་འདུག་གྲ་སྒྲིག་འདི་འདྲ་འདྲ་ཅིག་འདུག་སང་ཉིན་འདི་ནས་ཆིབས་བསྒྱུར་གནང་བྱས། ཨ་ནི་འདི་འདྲའི་འདྲ་ཞིག་རེད། ད་ང་ཚོ་དེ་འདི་ཡིས་ང་ཚོ་དེ་སང་ཉིན་ང་རང་ཚོ་ཚོགས་འདུ་ཚོགས་ཆེན་སླེབས་མཁན་ཚང་མ་ཚོ་པར་རྒྱག་ས་འདྲ་ཅིག་ཕོ་ཊོ་སེ་ཤན་བྱེད་ས་བྱས། འདི་དེའི་ཆ་ཚང་ཅིག་ད་ལྟ་ང་ཚོ་ད་ལུ་དྷི་ཡ་ན་གི་མ་ལྡི་ལི་ལ་ལ་ཆ་ཚང་ཅིག་ད་ལྟ་ང་ཚོ་ལ་ཞལ་འདེབས་ཀྱི་མཉམ་ཞུགས་གནང་བཞག་པ་འདི་ཆ་ཚང་ཅིག་ད་ལྟ་ལ་ལ་ངོ་ཤེས་པ་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པ་ཆ་ཚང་ཅིག་དངོས་གནས་ང་རང་ཚོ་བོད་པ་ཆེད་དུ་སེམས་ཤུགས་ཡོད་བསྡད་མཁན་དང་རོགས་རམ་གནང་བསྡད་མཁན་ཆ་ཚང་ཅིག་འདི་ཁོ་རང་ཚོ་འདི་མིང་ཐོ་འདི་ནང་བཀོད་བཞག་ཡོད། འདི་འདི་འདི་ཡིན་ད། རྒྱལ་སྒོ་འདུག་སེ་ཁོང་པ་འདི་སྲིད་སྐྱོང་བྱས། དེ་བཞིན། ད་ད་རིང་གི་བརྙན་ཐུང་འདི་འདི་གམ་ཟེར་ནས་མཚམས་འཇོག་བཞག་ཡ་ཡིན། ཨ་ནི་གྲ་སྒྲིག་དགའ་རོ་དགའ་རོ་ཚར་སོང་། ཨ་ནི་སང་ཉིན་ད་ཆ་ཚང་ཅིག་མི་མང་ཚང་མ་ཕེབས་ཐུབ་ཡ་དང་ནི་ཚང་མ་དེ་ལ་མཉམ་འཛོམས་ཡོང་ཡ་གི་དང་ནི་རེ་བ་ཡོད་ཞུ་གི་ཡོད། ཨ་ནི་གཟིམ་འཇག་གནང་གོ། བཀྲ་ཤིས་བདེ་ལེགས་ཚང་མ་ལ།